University of Oklahoma. Indian Pakistan restaurant. ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ད་དེ་རིང་ཡང་ཊུར་གྱི་སྐུ་ཞབས་ཚོ་ཨོ་ཀ་ལ་ཧ་མ་ལ་སི་ཊི་དེ་སླེབས་བསྡད་ཡོད། ད་འདིར་སླེབས་ནས་ཉི་མ་གསུམ་འགྲོ་སོང་ར། དེ་བ་ལ་ང་ཚོ་དཀྱིལ་འཁོར་བཞེངས་བསྡད་ཡོད། དེ་རིང་ང་ཚོ་དཀྱིལ་འཁོར་གྱི་ཉི་མ་གསུམ་པ་རེད། གནམ་གཤིས་དཔེ་སྐྱིད་པོ་འདུག་ད། ད་འདི་ང་ཚོ་གི་བསྡད་ས། ཨ་ནི་འདུག་སེ་ཊུར་ཆུང་ཆུང་ཞིག་བཏང་འོང་བསམ་སོང་། ད་ང་ཚོ་ཆ་ཚང་གྲ་སྒྲིག་ཆགས་ཚར་སོང་། ད་དཀྱིལ་འཁོར་བཞེངས་སར་འགྲོ་ཡ་རེད། ག་ལེ་ག་ལེ་ཡོད། འདུག་སེ་སྐོར་ར་བརྒྱབ་ན་འདི། ང་ཚོ་གི་བསྡད་ས། འདི། ཁྱི། ཡ། ཅི་ལི་ཟ་ཅི་ལི། ཅི་ལི། ཤོ། འཁྲུག་པོ་ཞིག་ཁོ་འདི་བྱི་བར་ད། ཡང་རེད་ད། ཡང་ཅི་ལི། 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 འཇམ་འཇམ་འཇམ། ཀམ། ནང་ལོགས་འགྲོ་འདུག་ཟེར་ད། འདི་ཕྱི་ལོགས་དོན་ཆོག་ཆོག་ཡོད་ད། ཤོ། ཀམ། Go, run, run, run. འདུག་སེ་ང་ཚོ་གི་བསྡད་ས་ས་ཆ་དཔེ་ཆེན་པོ་འདུག་ད་བཞིན་ད་ལ། ཅི་ལི། Go, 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 go. བཞིན་ད་སྐད་བཏང་ན་འགྲོ་གི་མི་འདུག་ད་ཧོ། ད་འདུག་སེ་ང་ཚོ་གི་བསྡད་ས། ཨ་ནི་འདི་འཁྲིས་ལ་སུའི་མིང་པོ་དེ་འདྲ་ཡག་པོ་ཡོད་རེད་ཀྱི། གནམ་གཤིས་དུས་སང་གྲང་མོ་འགྲོ་ཡོད་འོ་འདི། འདི་ལ་ཆུ་ཚ་བོ་བཟོ་ཡ་ཡོད་ར། ཨེ་འདི། སུའི་མིང་པུལ་དེ་འདྲ་སྐྱིད་པོ་ཡོད་ད་ད། འདི་སྔོན་མ་ང་ཚར་གཅིག་ང་ཚོ་ཚར་གཅིག་སླེབས་ཟེར་ར། དེ་ནི་གནམ་གཤིས་ཏོག་ཙམ་ཚ་བོ་འགྲོ་ད། ང་ཚོ་ཆུ་རྒྱག་ཡིན་པ། ད་དུས་སང་ཆུ་རྒྱབ་ཐུབ་ཡ་མི་འདུག་གནམ་གཤིས་ཏོག་ཙམ་གྲང་མོ་རེད་ཤག་ཉི་མའི་དགོང་བོ་ཟེར་ས་རེད། ཉི་མའི་ང་ཚོ་ཕར་འགྲོ་ཤེས་ཀྱི་ར། ཨེ་འདི་ལ་ཇ་ཀུ་ཙི་ཆུ་ཚ་བོ་རྒྱག་ས་ཡོད་ར་ད། དགོང་དག་འདི་སླེབས་ནས་ང་ཚོ་དཀྱིལ་འཁོར་སླེབས་ནས་མར་སླེབས་ནས་ཆུ་ཚ་བོ་རྒྱག་གི་ཡོད་དེ་ནང་འཛུལ་ནས། ཨེ་ནི་འདི་ས་ཆ་ག་འདྲ་ཆེན་པོ་འདུག་ཨེ་འདི་ལ་བསྡད་ནས་ད་ལུང་སྐོར་བཏང་། ཉི་མ་ཚ་བོ་གནམ་གཤིས་ཚ་བོ་སྒང་ལ་ཇ་འཐུང་བསྡད་ས་རེད་ཤག་ཨེ་ནི་འདུག་སེ་ཕར་འགྲོ་ཡ་རེད། ཕ་གི་རླུང་རྟ་བཏགས་ཤག་རེད། རླུང་རྟ་སྤར་ཤག་ད། རླུང་རྟ་སྤར་ཤག་རེད། ས་ཆ་དཔེ་ཆེན་པོ་འདུག་ད་སྤུ་གུ་འདི་ཚོ་རྩེད་མོ་རྩེ་ས་འདྲ་མིན་བཟོས་ཤག་ད། ད་ཡང་ཉིན་གུང་གི་ཆུ་ཚོད་12་ཙམ་ཟིན་འགྲོ་འདུག་ར། ཨ་ནི་སྦྱིན་བདག་མཉམ་དུ་ཁ་ལག་ལེན་ག་འགྲོ་བསྡད་ཡོད། ཨ་ནི་དུས་སང་ཊུར་གྱི་སྐུ་ཞབས་ཚོ་ཨོ་ཀ་ལ་ཧ་མ་ལ་ཡོད་ར། ཨ་ནི་འདི་བ་ལ་ང་ཚོ་ལ་ཉིན་གུང་དང་དགོང་དག་གཉིས་ཀ་ཁ་ལག་གྲ་སྒྲིག་འདུག་ད། ཡིད་ཆེས་ས་རེད། འདི་ཡ་ཨ་ནི་རྒྱལ་ཁབ་ཁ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 ་ལག་རེད་ཤག་ཁ་སང་ང་ཚོ་ལ་ཐའི་ཁ་ལག་གྲ་སྒྲིག་བྱས་ཤག་ར། ཞོགས་ཀས་ཉིན་གུང་དང་དགོང་དག་གཉིས་ཀ་ཐའི་ཁ་ལག་རེད་ཤག་དཔེ་ཞིམ་པོ་འདུག་ཉིན་གུང་lunch, spring roll, veg spring roll, fried rice, mix sabji. ད་དེ་རིང་ང་ཚོ་ཉིན་མོ་ལན་ཆི་དེ་ཐའི་ཟ་ཁང་ཞིག་འདུག་ར། ཁོ་ཚོ་གི་ཉིན་གུང་ལན་ཆི་ཁོ་ཚོ་གི་གྲ་སྒྲིག་བྱས་ཤག་ད་ག་འདྲའི་གྲ་རྒྱས་པོ་འདུག་ཚང་མ་ལ་ཐུགས་རྗེ་ཆེ། ལན་ཆི་གྲ་རྒྱས་པོ་ཞེ་པོ་ཅིག་གྲ་སྒྲིག་བྱས་ཤག་དེ་རིང་དཔེ་སི་པེ་ཤལ་རེད། དེ་རིང་ཡང་ཨིན་ཌི་ཡ་པ་ཀི་སི་ཐན་ནི་རེ་སི་ཊོ་རེན་ཁ་ལག་རེད་ས། འོ་དེ་ལེན་ག་འགྲོ་དེ་སྦྱིན་བདག་ཤག་ལ། ཨེ་ནི་ལྟ་དགོས་མ་རེད། ཁ་ལག་ག་ནི་འདུག་ཨེ་ནི་སྦྱིན་བདག་ཚང་མ་ལ་ཐུགས་རྗེ་ཆེ། ཨེ་ནི་ད་ནང་ང་ཚོ་སྦྱིན་བདག་ཤག་འགྲོ་དེ་ཡོད། ཁ་ལག་ལེན་ག་དེ་སྦྱིན་བདག་གི་མོ་ཊ་རེད། ཨེ་ནི་སྦྱིན་བདག་དང་ཁོ་གཉིས་ཏོག་ཙམ་ད་ནི་ཕྱི་ལོགས་འགྲོ་ས། Indian Pakistan restaurant རེད་ཤག་དེ་རིང་ཁ་ལག་ལེན་ག་འགྲོ་ས་དེ། ནང་ལོགས་ཡིན་མདོག་ཁ་པོ་ཞིག་འདུག་ད། རྒྱ་གར་གྱི་ཁ་ལག་ག་རེ་ཤག་ཨ་ལུ་ཆོ་ལེ། ཨོ་ཧོ། ཨ་ལུ་ཆོ་ལེ་དང་རའི་སི། ཨ་ཧ། ཁ་ལ་ཆུ་སླེབས་འགྲོ་བྱས་ཏེ་ཙ་ལ། Okay, ready to eat. རུང་བ་དཔེ་རྫིག་པོ་ཡོད། The monastery in Midwest City. Next time you, Buddha Mind Monastery. Yes. Next time you join our group, okay? Oh, for your group? Okay. Oh, nice. You are done? You done? Oh, yeah, I already swept it. Oh, nice. It takes me longer It's good. to do anything. I will show you how you paint. Oh, nice. དཀྱིལ་འཁོར་བཞེངས་བསྡད་ཡོད་ར། འདི་ཅར་ཆི་ལ། ཅར་ཆི་དཔེ་ཆེན་པོ་འདུག་ད། ཨ་ནི་ཅར་ཆི་གི་ཊུར་སང་ཉིན་བཏང་བསམ་ས། ད་ད་ལྟ་ཆུ་ཚོད་4་བཏང་ཕྱེད་ཀ་5་པ་མ་ཟིན་ཙམ་རེད་ཤག་གནམ་གཤིས་དཔེ་ཡག་པོ་འདུག་འདི་འཁྲིས་ལ་ཡུ་ནི་ཝར་སི་ཊི་དཔེ་ཆེན་པོ་ཡོད་རེད་ལབ་ས་ར། ཨོ་ཀ་ལ་ཧ་མ་གི་ཡུ་ནི་ཝར་སི་ཊི་དཔེ་སྐད་གྲགས་ཆེན་པོ་བརྩི་གི་འདུག་འོ་དེ་ང་ཚོ་འཁྲིས་ལ་རང་འདུག་གི། ང་ཚོ་འཁྲིས་ལ་འདུག་ར། ཨ་ནི་བ་ཛར་ཆུང་ཆུང་བྱས་ནས་ཡུ་ནི་ཝར་སི་ཊི་དཔེ་ཆེན་པོ་ཞིག་འདུག་ཁ་སང་གོམ་པ་རྒྱག་འགྲོ་ཡིན་པ། ཨ་ནི་ཡང་རྣམ་པ་ཚོ་ལ་ཅིག་སྟོན་དགོས་བསམ་སོང་ཡང་། འགྲོ་དགོས་མ་རེད་ང་ཆ་ལ། འདུག་སེ་ང་ཚོ་དཀྱིལ་འཁོར་བཞེངས་ས་རེད་རོ། ཅར་ཆི་དཔེ་ཆེན་པོ་འདུག་ད། ད་འདི་ན་དཀྱིལ་འཁོར་བཞེངས་ནས་ལོ་མང་པོ་འགྲོ་ས་རེད་ས། མི་འདི་ཚོ་དཔེ་ཡག་པོ་འདུག་ཨ་ནི་ད་ཆུ་ཚོད་4་དང་ཕྱེད་ཀ་ཡོད་ས་རེད་ཤག་ར། གནམ་གཤིས་དཔེ་ཡག་པོ་འགྲོ་ཆགས་སོང་། ཨ་ནི་ངས་འདི་འཁྲིས་ལ་ཡུ་ནི་ཝར་སི་ཊི་འདུག་འདི་ལ་གོམ་པ་རྒྱག་པ་བསམ་ས། ཨ་ནི་མཉམ་དུ་ལྟ་བ་མ་རེད། ག་འདྲ་འདུག་ཡུ་ནི་ཝར་སི་ཊི། འདུག་གོམ་པ་རྒྱབ་འགྲོ་བ་རེད་ང་ཚོ་ཡོ། ད་ག་རང་སི་ཊི་རིཊ་ཕར་ཕྱོགས་དེ་རེད་ཤག་ཡོ། ད་འདི་ང་ཚོ་སི་ཊི་རིཊ་དེ་གི་བ་ཛར་རེད་ཤག་ཁ་སང་དགོང་དག་ཏོག་ཙམ་གོམ་པ་རྒྱག་མ་འདི་དེ་སྐྱིད་པོ་ཞིག་དེ་ད་ལོག་ལ་སྤར་ནས་ཡོ་དགོང་དག་ཉུང་ངུ་འདི་འདྲ་རེད་ཤག་དེ། ད་འདི་ཁ་ཐུག་འགྲོ་ན་ཡུ་ནི་ཝར་སི་ཊི་འདུག་ད། བ་ཛར་དེ་སྟོང་པ་འགྲོ་རེད་ཤག་ད་ལྟ། འདུག་སེ་འགྲོ་ཡ་རེད་ཤག་ར། བ་ཛར་མང་ཆེ་ཟ་ཁང་འགྲོ་རེད་ཤག་ར། ཕྱི་རྒྱལ་དུ་མང་ཆེ་ཟ་ཁང་སློབ་གྲྭ་ཕྲུ་གུ་འདི་ཟ་ཁང་ཁ་ལག་ཟ་ཡ་དགའ་བོ་ཡོད་ས་རེད་ལ་ཡོ། ད་རེད་ཤག་ཨ་དེ་ལས་ད་ཡུ་ནི་ཝར་སི་ཊི་ལ། དེ་དང་པོ་ཨེན་ཊྲེན་སི་དེ་བ་ནས་རེད་ཤག་ཁ་སང་སྐད་ཆ་དྲིས་མ་འགྲོ་ན་འགྲིག་གི་རེད། ཁ་སང་དགོང་དག་དེ་འཁྱམ་པོ་འགྲོ་ཡིན་དེ་དེ་ཞེ་དྲག་མཐོང་མི་འདུག་ད་ལྟ་ཅིག་འགྲོ་མ་རེད། ཨེན་ཊྲེན་སི་དེ་ནི་མ་རེད་ཤག་ད་དེ་ཡུ་ནི་ཝར་སི་ཊི་ནང་ལོགས་འཛུལ་ཚར་སོང་ད། མོ་ཊ་ག་ནས་མང་པོ་འདུག་ཕྲུ་གུ་སློབ་ཕྲུག་དེ་ཚོ་ཁ་ཤས་ཡིན་ས་རེད་ད་མོ་ཊ་དེ་ཚོ། འདུག་ཟེར་དོ། དེ་ཁོ་ཚོ་གི་ལས་རྟགས་ཡིན་ས་རེད། OU ལབ་ཡ་དེ་ཡོ། Oklahoma University ས། ཡུ་ནི་ཝར་སི་ཊི་ག་འདྲ་ཆེན་པོ་འདུག་ད། ཆེན་པོ་ཡོད་དམ་མེད་ཡར་མར་འགྲོ་ཡ་ལ་འདི་སའི་ཀལ་འདུག་ད་དེ་འགྲོ་གི་ན་ཡོ། འདི་སའི་ཀལ་ཁྱེར་འགྲོ་ཡ་རེད་ཤག་ཆེན་པོ་ད་ཞུ་བས་ཟེར། ཧ་གོ་ཡ་མི་འདུག་ད་ཕ་གི་ཐང་སྟེང་ཞིག་འདུག་ཕ་གི་ཐང་སྟེང་ལྟ་ག་འགྲོ་བསམ་ས། University of Oklahoma ས། འདི་འཁྲིས་ལ་པར་རྒྱག་པ་བསམ་ས། པར་རྒྱག་ཚང་ང་ཞུ་འདུག་པས་བང་ཞུ་བྲིས་ཏེ་ཤི། དགའ་རུ་སྒུག་ཡིན་ར་ཚ་ཡ་མི་འདུག་ད་དེ་སི་ཊེ་ཌི་ཡམ་ཆེན་པོ་ཞིག་ད་ད། ད་སྐོར་ར་སྐོར་ཚར་བ་བྱས་ཤི་ར། ཧེ། ཨོ་ཆུ་ཆ་སྐོར་ར་གྱིན་ད་ལྟ་ཚ་ཡ་མི་འདུག་ད། ཡུ་ནི་ཝར་སི་ཊི་ཆེན་པོ་ཞིག་འདུག་གི། སློབ་ཕྲུག་ཁྲི་གསུམ་ཙམ་ཡོད་ས་ད་ལབ། ད་མོ་ཊ་འདི། ཕ་གི་ད། ད་འདི་གཙང་མདོག་ཧོར་སི་ད་ག་རེ་ཡིན་ན། ཕ་གིར་བྲིས་ཤིག་གི། University of Oklahoma ལབ་དེ། ད་འདུག་སྐོར་ར་བརྒྱབ་ནས། ཕལ་ཆེར་ཕྱི་ལོགས་ཐོན་ས་འདི་ཡིན་ས་རེད། དོ། ཁ་སང་དགོང་དག་ཅིག་སླེབས་ཡིན་པ། དགོང་དག་ག་འདྲ་འདུག་ལྟ་དགོས་མ་རེད། ཨོ། དགོང་དག་ཁ་ལག་ཞིམ་པོ་ཞིག་ཁྱེར་སླེབས་ཤག་ཕེ་ཝ་རི་ཊི་དཱལ་ཁྱེར་སླེབས་ཤག་ཅེ། ཕེ་ཝ་རི་ཊི་དཱལ་དང་རའི་སི། ད་དེ་བ་ཉི་མ་རྟག་པར་ཞིག་ཁ་ལག་ཁྱེར་སླེབས་ཡོང་འདུག་ཨོ། སྦྱིན་བདག་ལགས་ཀྱིས་ཐུགས་རྗེ་ཆེ། འདི་ང་ཚོ་གི་ཀི་ཅན། འདི་ག་རེ་ཤག་ཨོ། བག་ལེབ་དང་མང་པོ་ཞིག་ཉོས་ཁྱེར་སླེབས་ཤག་ཅིག་ཟ་འོ་མ་རེད་རེད་དཱལ་ཅིག་